ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཨ་ནི་ང་ཚོ་ཡུན་རིང་པོ་ཅིག་ལ་བི་ཌིའོ་བཟོ་ཐུབ་མ་སོང་། བརྙན་ཐུང་བཟོ་ཐུབ་མ་སོང་། དགོངས་པ་ཁྱེད་ནས་མ་ཚོམ་རོགས་གནང་། ཨ་ནི་འདི་པ་རུ་ནས་ཁོ་རང་ཏིས་ལས་ཀ་འདྲ་བོ་ཅིག་ཐོན་སོང་ར། ང་གཅིག་པོ་སྤུ་གུ་ལྟ་ཡས་དང་བརྙན་ཐུང་བཟོ་ཡས་དང་ཡང་ན་ཐད་གཏོང་འགྲོ་ཡས་དང་དེ་ཚོ་ཡོང་མ་སོང་། ཨ་ནི་རྣམ་པ་ཚོ་དགོངས་འགལ་མེད་པ་བྱེད། འདི་ཡང་ཨོ་ཡང་བརྙན་ཐུང་བླུག་གི་མི་འདུག་ཁོང་ཚོ་དེ་ག་རེ་ཟ་ཨ་ས་འདྲ་བོ་བྱས་ནས་ཉི་མ་ཁ་ཤས་ཅིག་བཟོས། ཨ་ནི་ཡང་མཚམས་བཞག་ཡིན་ས་རེད། དེ་འདྲ་རྩ་བ་ནས་མ་བསམ་རོགས་བྱེད་ཟེར་ར། ཨ་ནི་འོ་དེ་འདྲ་རེད། ཁ་སང་དེའི་སྔོན་ལ་ང་ཚོ་བརྙན་ཐུང་བླུགས་ཡིན། གོང་ས་མཆོག་ཕེབས་དུས་དང་། ཨ་ནི་ང་ཚོ་གྲ་སྒྲིག་བྱེད་རྒྱུ་དང་དེ་ཚོ་བརྙན་ཐུང་བླུགས་ཡིན་ར། ཨ་ནི་འདྲ་ཡག་པོ་ལྟ་ཤག་ར། ཨ་ནི་ནམ་རྒྱུན་ལས་ལྷག་ག་ལྟ་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ང་རང་གཉིས་མཉམ་དུ་བསྡད་ཨེ་འདྲ་བྱས་ནས་མཉམ་དུ་འགྲོ་ཨེ་འདྲ་བརྙན་ཐུང་བཟོ་ཡ་རག་མ་སོང་། འོ་དེ་ཡིན། ཨ་ནི་ད་དེ་རིང་དེ་འདྲ་བརྙན་ཐུང་གཅིག་བཟོ་ཡ་ཡོད་ར། ང་ཚོ་དེ་ཅ་ལག་སླེབས་ས་བལ་ཡུལ་ནས། ངའི་སྲུ་མོ་དང་ངའི་ཨ་ཁུ་གི་ཅ་ལག་སླེབས་ས་ར། འོ་དེ་ཅ་ལག་དེ་ཨན་བོག་སིང་ལབ་དགོས་ར། འོ་དེ་བརྙན་ཐུང་གཅིག་བཟོ་ཡ་ཡིན། ཨ་ནི་བོག་སིང་ཨན། དེ་བརྙན་ཐུང་གཅིག་བཟོ་ཡ་ཡིན་ར། ཅ་ལག་ཚང་མ་བལྟས་མེད་ད་ལོ། ཅ་ལག་སླེབས་ད་མང་དྲགས་སླེབས་ས་ར། ཅ་ལག་བོག་སི་གསུམ་འདྲ་བོ་ཅིག་སླེབས་སོང་། ཨ་ནི་ཡང་འགའ་ཤས་ཡང་ང་ཚོ་སྒེར་གྱི་དེ་ཡོད་ར། ང་རང་ཚོ་སྒེར་གྱི་ཅ་ལག་འབྲེལ་བ་ཡོད་རེད་ར། དེ་དྲ་ལམ་ལ་སྟོན་མ་ཆོག་ཡ་དེ་འདྲ། འོ་འདི་བྱས་ནས་ཚང་མ་སྟོན་མ་དགོས་བྱས། ཨ་ནི་ག་རེ་སྟོན་ཆོག་ག་དེ་ང་སྟོན་ཡ་ཡིན་ཟེར་ར། འོ་དེ་ངའི་སྲུ་མོ་དང་ཨ་ཁུ་གི་བརྙན་པར་ག་རེ་ག་རེ་སྐྱེས་འདུག་ལྟ་རོགས་གནང་། ཨ་ནི་རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལྟ་རོགས་གནང་། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཅ་ལག་རྒྱབ་སྐྱོར་མང་ཙམ་བྱེད་ཨ། དེ་བས་དེ་ཡོད་ག་ཤི། ག་རེ་བསྟན་ཏེ། ད་དེ་རིང་འདི་བརྙན་ཐུང་འདི་སླེབས་ར། རྗེས་ལ་ཕན་ཆད་ཉི་མ་ཁ་ཤས་ད་དུང་བརྙན་ཐུང་བཟོ་ཐུབ་མ་རེད། ཨ་ནི་རྣམ་པ་ཚོ་ཚོགས་ཞུགས་དེ་རང་འཇགས་ཞུ་རོགས་གནང་ཟེར། སབ་སི་ཀ་རེབ་ལབ་དགོས་ར། འོ་དེ་རང་འཇགས་བསྡད་རོགས་གནང་ཟེར། དེ་དེ་འདྲ་རྗེས་ལ་ངོ་། དེ་ངའི་ཨ་ཁུ་གི་བརྙན་པར་བཏང་ཤག་ཨ་ཁུ་བརྙན་པར་ག་རེ་བཏང་འདུག་ལྟ་གོ། འདི། ད་འདི་ངའི་སྲུ་མོ་གིས་བཏང་རྒྱུ་རེད། འདི་དང་པོ་བོག་སི་འདི་བསྟན་ད། རྩམ་པ་རེད་ཟེར་བའི་ཤར་ཁུམ་བུ་ནས་རྩམ་པ་འདི་བཏང་གི་རེད། ཅ་ལག་དེ། ད་དུང་གཞན་པ་ཡོད་རེད་ད། ད་དེ་གང་ཅི་རེད་དོ་ཟེར་མགྱོགས་པོ་མགྱོགས་པོ་བཏང་དགོས་ཨ་ལེ། དེ་ང་ཚོ་མཆོད་མེ་གི་གདུང་རས་ཡོད། ངའི་ཁ་སང་འདི་ངེད་ལ་ལ་ས། བལ་ཡུལ་ལ་མཆོད་མེ་གདུང་རས་དཔེ་ཡག་པོ་ཅིག་ཡོད་རེད་ལ་ས། སྲུ་མོ་ངའི་རྟག་པར་ངའི་བརྙན་ཐུང་ལྟ་གི་ཡོད་ར། ཨ་ནི་སྲུ་མོ་དེ་འདི་ཁྱི་བྱས་ཏེ། མཆོད་མེ་གདུང་རས། མཆོད་མེ་གདུང་རས་ཨ་མ་དེ་ཨེ་འདྲ་ཡག་པོ་ཡོད་རེད། དེ་ཨེ་འདྲ་གཉིས་གསུམ་ཅིག་ཨེ་འདྲ་བཅད་ར། ཨ་ནི་འདི་བཟོས་རེད། དེ་དོ། ཨེ་འདྲ་བྱས་ནས། དེ་གཉིས་མཉམ་དུ་བྱས་ར། ཨ་ནི་ཨེ་འདྲ་བྱེད་ཀྱི་ར། ང་ཚོ་འདི་ལ་གཅིག་ཕྱི་ལོགས་ལ་བསྐོན་གྱི་ཡོད། འདི་ལ་བསྐོན་དགོས་མ་རེད། ཨེ་འདྲ་བྱས་ན་དཔེ་ཡག་པོ་ཡོད་རེད་དེ། ཨ་ལས་དེ། དེ་ཨེ་འདྲ་ཡག་པོ་ཡོད་རེད་ཨ་མ། ང་འདི་ལ་སྤྲིན་པས་ཀྱང་ཨེ་འདྲ་འགྲིམ་བསྡད་ཀྱི་ཡོད། ཨེ་མ་ང་ཚོ་ཤར་ཁུམ་བུ་ལ་དེ་དུས་ད་ག་རང་བེད་སྤྱོད་བཏང་གི་རེད་ཟེར། དེ་ཨེ་འདྲ་ཡག་པོ་ཡོད་རེད། བལ་ཡུལ་ལ་དེ་དཔེ་ཡག་པོ་རག་གི་རེད། ད་འདི་བ་ལ་ཨེ་འདྲ་ཅི་རག་གི་མི་འདུག་ག་རེ་བཟོ་གི་མི་འདུག་བལ་ཡིན་གྱི་རེད། བལ་དེ་ཡིན་མ་རེད། སྤྲིན་པས་ཡིན་གྱི་རེད། ཨ་ནི་བལ་མིན་ན། ཨ་ཤུ་ཐུགས་རྗེ་གནང་ཨ་མ། འདི་ད་ང་ཧང་སང་ཡ་དགའ་སི་ད། མཆོད་མེ་ག་ཅི་འདི་དེ་འདྲ་ཅི་རག་གི་མི་འདུག་ལོ་མང་པོ་རྗེས་ལ་མཐོང་། ལོ་དྲུག་བདུན་རྗེས་ལ་འདི་མཐོང་སོང་ཟེར་ཉེ། ཐུགས་རྗེ་གནང་། ང་ཚོ་མགྱོགས་པོ་མགྱོགས་པོ་བསྟན་ཐབས་ཤེས་བྱེད་དགོས་ལོ། ཡང་མང་པོ་སྐོར་ལྟ་ཡ་ལ་ཉོབ་ཀྱི་ར། ཡོད་ཆེ། ཝ། འདི་ང་ཧ་གོ་སི། འདི་ང་ཧ་གོ་རེད། སྲུ་མོ་གིས་ང་ལ་ཧ་གོ་ཉོས་ནས་སྐྱེལ་ཤག་མི་ཀོ་ལ་ཨ་མ་སྙིང་རྗེ་ལ་ཤེས། ཁྱོད་གོ་ཡ་མ་རེད། ཐུགས་རྗེ་གནང་ཨ་ཤུ་ཐུགས་རྗེ་གནང་། ང་འདི་ངེད་ལ་སྙིང་རྗེ་འདི་ཟོན་པ་སྐྱིད་དོ། སྲུ་མོ་གི་ཟོན་པ་ད་ཟོན་པ་ང་ཆུང་དྲགས་འདུག་ལ་ར། ད་ཧ་གོ་སྐྱིད་ཡོང་གོ་ལ་ཟེར་ར། ཧ་གོ་དེ་འདི་ཁ་སང་ཉོ་དུས་ད་ག་རང་ང་སྐྱེལ་ཤེས་ཡིན་པ། ང་རང་བདམས་ཡིན། ནག་པོ་དང་སྨུག་པོ་འདུག་ར། ང་ནག་པོ་བདམས་ཡིན་པ། ཨ་ནི་ཨང་གྲངས་འདི་40་རེད། དེ་40་དོ། 40་རེད། ཨ་ནི་ཁོ་ཚོ་འདི་བཙོང་མཁན་འདི་ཀོ་ཀོ་རྐྱང་ཡིན་ལ། ནེ་པ་ལི་ད་ཡིན་གྱི་མ་རེད། ནེ་པ་ལི་བོད་ནས་ལས་སྐྱོན་ཡིན་ཟེར། ཨ་ལས་འདི་བས་རྒྱ་མི་ཡིན་རེད། རྫུན་མ་མ་བཤད་ད་ཁུ་ཅི། འདི་བོད་ནས་ལས་སྐྱོན་འདྲ་ཡིན་ས་རེད། སྲུ་མོ་གིས་འདི་བཙོང་མཁན་ད་ག་རང་ལ་ཁོ་ཚོ་ཁ་ཐུག་སྐད་ཆ་དྲིས་ས། འདི་ཀོ་བ་རེད་ཟེར་ལ་ས། འདི་རྒྱ་ཡིག་འདི་ལ་ནེ་པ་ལི་འདྲ་གོ་ལ་འདུག་བྲིས་བཞག་འདུག་ཨ་ལས། འདུག་ཨ་དེ། མ་རེད་མ་རེད། འདི་བོད་ནས་ཁྱེར་ཡོང་རྒྱུ་ཡིན་ཟེར། འདི་ཧང་གོ་འདི་གོང་ཆེན་པོ་འདུག་ད་ཡང་བལ་ཡུལ་ལ། བལ་ཡུལ་གྱི་སྒོར་མོ་5000་རེད། གོང་ཆེན་པོ་ར། བལ་ཡུལ་སྒོར་མོ་5000་ལ་ན། ཨ་ཤུ་ཐུགས་རྗེ་གནང་། ཨ་ཤུ་གིས་བསྟན་འཛིན་ཆོས་དབྱིངས་དང་ཡེ་ཤེས་ལ་ཅ་ལག་ཉོ་ཤེས་ཀྱི་མི་འདུག་ལབ་ཟེར། ཁོ་རང་གཉིས་ལ་རྔན་པ་ལོགས་ཀ་སྐྱེལ་སོང་། ཤོག་ལྕགས་སྐྱེལ་ཟེར། ཨ་ནི་ང་ལ་ས་ནི་ཁ་ལག་ཟ་གི་འགྲོ་ཡིན་ང་། ཐུགས་རྗེ་གནང་། འདི་ལྟ་ང་ཧང་སང་དགའ་སོང་། ང་འདི་ཕྱུ་པ་གི་ཧང་གོ་འདི་ལ་ཅེས་རག་གི་མི་འདུག་ རྒྱ་གར་ལ་ར་ང་རྐང་པ་ཆེ་དྲགས་ར་ཕྱུ་པ་ཧང་གོ་ཅི་ཡ་རག་གི་མི་འདུག་ཨ་ཅེ་ཕྱུ་པ་ཧང་གོ་གཞན་པ་དེ་ད་ག་ཚོད་གོ་གོ་རེད་ད། དྲ་ཐོག་ནས་ཉོས་ན་རིག་ད། འོ་དེ་རེད་ཡིས། ཨ་ལས་འདི་རྔན་པ་གཞན་པ་ཅིག་རེད་ཤག་འདི་བསྟན་མེད། འདི། ཨོ། འདི་ངའི་སྤུན་ཀྱག་ཅིག་གིས་འདི་ངའི་ཨ་ཤུ་ལ་འདི་སྟོད་འགག་གི་སྔོན་པོ་ཅིག་ཡོད། ང་སྟོད་འགག་རྗེས་ལ་སྟོད་འགག་ཙམ་ཡིན་པ་མ་འོངས་པ་མ་འོངས་པ་ཟླ་བ་གྲགས་པའི་ཚ། སྟོད་འགག་གི་སྔོན་པོ་འདི་རེད་ཟེར་ཏེ་ཨ་ཤུ་གི་ངའི་སྤུན་ཀྱག་ཅིག་ཡོད་རེད་ར། སྤུན་ཀྱག་ཁོ་རང་མིང་ལབ་ཡ་མེད་ར། ཨ་ནི་ངའི་སྤུན་ཀྱག་འདི་ལ་ཨ་ཤུ་གིས་ཉོ་རོགས་བྱེད་ད་ལབ་ད། ཨ་ཤུ་ཕ་ཡུལ་ལ་ཉི་མ་གཅིག་གཉིས་མ་གཏོགས་བསྡད་ཡ་རེད་མི་འདུག་དུས་ཚོད་མི་འདུག་ལབ་ཟེར་ར། ཨ་ནི་སྤུན་ཀྱག་ལ་ཉོས་ལབ་ད། སྤུན་ཀྱག་ག་ཨ་འདྲ་མང་པོ་ཉོས་ཤིག་དེ་ཐུགས་རྗེ་གནང་། བོད་ཡིག་གི་སྒོར་མོ་2000་3000་གི་ཅ་ལག་རེད། ཨ་ནི་འདི་མཉམ་དུ་ང་ལ་རྔན་པ་བཏང་ཡོད་ལབ་ཟེར་ར། དཀའ་ལས་འདི་ངེད་ལ་ངའི་བརྙན་ཐུང་རྟག་པར་ལྟ་ཡི་ཡོད་ལབ་ཟེར་ར། ཨ་ནི་དཀའ་ལས་ཨོ་དཀའ་ལས་རེད་དཀའ་ལས། དམག་ཙམ། དཀའ་ལས་ཁྱོད་དེ་བོད་ཀྱི་དཀའ་ལས་ཞིམ་པོ་ཡོད་རེད་ཟེར་ལབ་ཡི་ད། འོན་ཏེ་ཟེར་ནས་དཀའ་ལས་བཏང་ཡོད་ལབ། དཀའ་ལས་ཤོར་རྒྱབ་འགྲོ་དཀའ་ལས། བསྟན་པ་དེ། དམག་ཙམ་དེ་ཆག་པ་གཅིག་བཏང་ཤག་ཁ་ཐུག་ཟེར་རེད། ཁ་ཐུག་ཟེར། གཅིག་ཟ། གཅིག་ཟ་ང་ཡང་གཅིག་ཟ་ཡིན། ཨ། འདི་རེད་དེ། ཐུགས་རྗེ་གནང་། ཨ་ལེ། ང་རང་གི་སྤུན་ཀྱག་ལ་ཐུགས་རྗེ་གནང་། སྤུན་ཀྱག་ལགས་ཁོ་རང་། སྤུན་ཀྱག་ལགས་ཁོ་རང་དགེ་བཤེས་ལགས་རེད། ཐུགས་རྗེ་གནང་། མིང་མ་ལབ་དགོས་ར། ཨ་ལེ། ཞིམ་པོ་འདུག་ཅི་ལ་ཟ་གོ་དེ་འདྲ་ཟེར་མ་རེད། ཨ་མ། གཞན་པ་ག་རེ་འདུག་པགས་པ་དེ་ཅི་འདྲ་བ་ཡིན། ངའི་སྲུ་མོ་ལ་ར་འདི་ག་རེ་ཟ། སྲུ་མོ་ང་ལ་སྙིང་རྗེ་ག་རེ་དགོས་ག་རེ་དགོས་ཨ་འདྲ་མང་པོ་སྐད་ཆ་དྲིས་ཟེར་ར། ང་ཁྱེད་ཁུ་ཅི་མོ་གོ་ལ་ཡིན་པ། གོ་ཡེ་ཅ་ལག་ཆུང་ཆུང་གཉིས་ར་གཉིས་ལྔ་ཡིན་ར། འདི་སྟོན་མ་རེད། འདི་བྱི་རིལ་དང་འདི། ཅ་ལག་གཉིས་ར་གཉིས་ལྔ་ཡིན་ར། འོ་དེ་གཅིག་དེ་འདི་རེད་ད། ཕན་སྐྱིད། ང་ཚོ་ཕ་ཡུལ་ཡར་ལ་ཤར་ཁུམ་བུ་ལ་ཕན་སྐྱིད་ལབ་ཀྱི་རེད། མ་སྐད་སྐམ་ར་སྐམ་ནི་རྡུང་རྒྱུ་རེད། འདི་ཐུག་པ་བསྐོལ་ར་ཨ་འདྲ་ཞིམ་པོ་ཡོད་ར། ང་དེ་ཆུང་ཆུང་ནས་འདི་བཏུང་བསྡད་ར། ལོ་ཕན་ཚུན་ལོ་14་14་ནས་བྱས་ནས་འདི་བཏུང་རེད་ར། འདི་སྟོན་ཡ་མ་རེད། སྟོན་ཡ་མ་རེད་ས། སྟོན་སྟོན་སྟོན་འདི་ད་ཁ་ཕྱེ་ན་ཁྱད་པར་མ་རེད། ང་སྟོན་མོ་གོ་ཡ་ཅ་ལག་ཚང་མ་ལོགས་ཀ་སྤེལ་བཞག་ཡིན་པ། དེ། ཕན་སྐྱིད། ཕན་སྐྱིད་ཡོད་ཕན་སྐྱིད། འོན་ཏེ་ངའི་ཨ་ཤུ་ལ་ས་སྔོན་མ་ནས་མངགས་བཞག་ཡིན་པ། ཨ་ཤུ་ད་སྤྱི་ཟླ་འདི་ལ་ཡོང་གི་རེད་ཟེར་ལབ་ས། ཨ་ནི་ང་ཨ་ཤུ་སྐུ་མཁྱེན་ང་ཕན་སྐྱིད་ཁྱེར་ཡོང་རེད་ཞེས་ལབ་ཡིན་པ། ན་ནིང་ཐེངས་མ་གཅིག་ལ་ང་ཕན་སྐྱིད་ཁྱེར་ཤོག་ཟེར་ལབ་ནས་དེ་དུས་ཕན་སྐྱིད་མ་རག་ར་གཅིག་བྱས་དེ་དུས་ཚོད་ཅིག་ལ་མ་གཏོགས་རག་གི་མ་རེད་ད། འོ་དེ་ང་ཨ་འདྲ་ཟ་སྙིང་བྲོ་སོང་ར། ལ་ཕུག་དང་ཤ་བླུགས་ནས་ཐུག་པ་བསྐོལ་ནས་བཏུང་ར་ཨ་འདྲ་ཞིམ་པོ་ཡོད་རེད་དེ། ཨ་ལེ། དེ་ཡིན་གཅིག་མིན་གཅིག་ཤ་དགོས་རེད། ཤ་མེད་ལ་ཡང་ཞིམ་པོ་ཡོད་ཀྱི་མ་རེད། ཨ་ལེ་ཨ་ན་ད་ང་ཅང་དགའ་ཡ་མི་འདུག་འོན་ཏེ་ངའི་ཁྱེར་ཤོག་ལབ་ཡིན་པ་སྲུ་མོ་ལ་གཅིག་དེ། གཞན་པ་ང་རྔན་པ་ཅི་ཁྱེར་མོ་གོ་ལབ་ཡིན་པ། ང་རང་གི་འདི་ག་ཚོད་ལ་ཆོག་ས་རེད། འདི་ཞིམ་པོ་འདུག་ཨ་ལེ་འདི་ནང་ལ་ཨེ་འདྲ་འདྲ་བོ་ཞིག་བླུགས་ཤག་གན་ཇི་འདྲ་བོ་ཞིག་བླུགས་ཤག་ཤི་རྒྱ་བ་ཨེ་འདྲ་བླུགས་སྟངས་འདྲ་བལྟས་དང་། རྒན་གོག་འདྲ་བོ་བྱས་ནས་བླུགས་ཤག་རྒན་གོག་དེ་ཚོ་ས་ལ་ཨེ་འདྲ་བླུགས་ཀྱི་ཡོད། ད་རྫོགས་རེད། རྫོགས་སོང་། དེ་ག་རེ། ཨ་ལེ། སྲུ་མོ་ཡི་བསྟན་འཛིན་ཆོས་དབྱིངས་ལ་བཏང་ཤག་ད་ཁོ་མངར་མོ་ཟ་ཡི་མ་ར་ཡེ་ཤེས་ཁྱོད་ར་ཟ། སྙིང་རྗེ། ངས་འདི་སྐུ་ཞབས་ལ་ཡ་འདི་གཅིག་འདི་སྐྱིད་ཤོས་ལ་ཡིན་ར། འདི་སྐོར་ནག་ཁུང་ཆགས་ས། གཅིག་འདི་སྐྱིད་འགྲོ་ཆི་ད་ལ་ཡིན་པ་སྲུ་མོ་ལ་ཆུང་ཆུང་ང་རང་ཆུང་ཆུང་ག་ཟ་རྒྱུ་ར་འདི་ང་དཔེ་ཟ་ཉན་འགྲོ་སོང་། གཅིག་འདི་སྐྱིད་ཤོས་ལ་ཡིན་ཟེར་ཁྱོད་ཚོ་མཐོང་ན་ཧང་སང་གི་རེད། བིས་ཀིཊ། དེ་བིས་ཀིཊ་དེ་ཆུང་དུ་དཔེ་འགྲོ་ཤག་སྔས་མ་འདི་ལས་ཆེ་ཡོད་རེད་ར། ང་ཚོ་ཚོགས་ལ་ར་ཡི་རེད། ང་ཅོག་ལེཊ་དང་མངར་མོ་ཡོད་རྒྱུ་དགའ་བོ་ཅི་ཡང་མེད། འདི་ཨེ་འདྲ་ཞིམ་པོ་ཡོད་རེད། འདི་ལ་ཅི་ནི་མེད་རྒྱུ་བྱས་འདི་ཇ་མངར་མོ་མཉམ་དུ་ཟ་ར། ངའི་སྲུ་མོ་ལ་འདི་ཚོགས་ལ་དཔེ་མང་པོ་ར་ཡི་རེད་ལ་ཡིན་པ། འདི་ཚོགས་ལ་མང་པོ་ར་ཡི་ར། འོན་ཏེ་སྐུ་མཁྱེན་ང་ཁྱེར་ཡོང་རོགས་བྱེད་ད་ལ་ཡིན་པ། དེང་སང་འོན་ཏེ་སྤྲད་ཀྱི་མི་འདུག་ས་ཚོགས་ལ། ཁོ་ཚོ་ག་རེ་འདི་ད་འདི་ལས་ཡག་ག་དེ་འདྲ་སྤྲད་ཀྱི་ཡོད་ས་རེད། ཡང་ན། ཆུང་ཆུང་ཡང་དཔེ་ཆགས་ཤག་ཨ་ནི་འོ་དེ་མ་གཏོགས་རག་མ་འདུག་ང་རང་ཤར་ཁུམ་བུ་ལ་ལོ་9་10་ཅིག་བསྡད་ཡིན་ར། ལོ་9་10་ཅིག་བསྡད་ཡིན་པ་འདི་གི་དྲན་གསོ་ཡིན། ང་འདི་གཉིས་རང་ཟ་སྙིང་བྲོ་སོང་། འདི་སྲུ་མོ་ལ་ངས་སྐུ་མཁྱེན་སྐྱིད་འགྲོ་ཆེ་ཁྱེར་ཡོང་རོགས་བྱེད་ད་ལ་ཡིན་པ། སྲུ་མོ་ཉོས་ཡིན་ན་གཅིག་ཡིན་ས་རེད། གཞན་པ་དེ་དེང་སང་དེ་ཚོགས་ལ་རག་གི་མི་འདུག་ལ། རྒྱ་གར་ལ་འདུག་དང་མངར་མོ་ཅོག་ལེཊ་ཡོད། ཁ་པའི་མོ་རྗེས་ལ་ཟ་ཚང་ཁ་མངར་མོ་དང་ཨེ་འདྲ་མང་པོ་དང་འདི་ང་མོ་གོ་ལ་ཡིན། ཨ་ནི་སྲུ་མོ་སྙིང་རྗེ་ཕ་ཡུལ་ལ། ཕ་ཡུལ་ལ་སླེབས་ནས་དེ་རྒྱ་མིའི་ཚོང་ཁང་འདྲ་འདྲ་ཅིག་བསྟན་ནས་ར་ཅ་ལག་ག་རེ་དགོས་ག་རེ་དགོས་ལ་ཟེར་ར་ང་ཅི་ཡང་མོ་གོ་ལ་ཡིན་པ། འདི་མཐོང་ས་ཨ་ནི་ཡང་འོ་འདི་གོ་ལ་ཡིན་པ། འདི་ཞིམ་པོ་དཔེ་ཡོད་རེད་དེ། བུ་རམ་གྱི་བཟོས་མགྱོགས། འདི་སྔས་མ་ང་ཡོང་རྒྱ་ས་ལ་མ་གཏོགས་རག་མི་འདུག་ར། དེ་འདྲ་གང་ཞེས་འདི་རག་པ། འདི་ངའི་སྲུ་མོ་ལ་རྐང་གཉིས་རང་གཉིས་སྐྱིར་ད་ལ་ཡིན་པ། འདི་རྐང་གཉིས་སྐྱིར་ཤག་འདི་ངའི་ལྔ་ཡིན་ར། གཞན་པ་དོན་ཚང་མ་སྲུ་མོ་མོ་རང་ཁྱེར་ནས་སླེབས་ཤག་ཐུགས་རྗེ་ཆེ། ང་མ་ཤེས། མཁྲེགས་པོ་སོང་། ཨ་འདི་ཞིམ་པོ་ཡོད་རེད། ད་ལྟ་ཁྱེད་རང་ཟ་མྱོང་ཡོད་པ། ཨ་ལེ། ང་འོ་དེ། སྲུ་མོ་ཡོང་ན་སྔོན་མ་སྔོན་མ་གི་ཟ་ཡ་དེ་ཚོ་དྲན་ས་འོ་དེ་བྱས་ནས། དེ་ཡས་བྱས། ད་ངའི་ཨ་ཁུ་གི་ཅ་ལག་ག་རེ་སྐྱིད་དོ་ང་ལྟ་བ། དེ་དང་ཨ་ལས་འོ་དེ་ཡོད། སྲུ་མོ་གི་དེ་ར་ར་ར་ནེ་པཱལ་གི་ར་ར་བོག་སི་ཁོ་ར་ཁྱི་ཤ། ད་དུ་དེ་ཁྱི་ཡོང་གོ་ལ་ས་ག་རེ་ས་དེ། གཙང་ཤོག་ཁྱི་ཡོང་གོ་ལ་ས་ངའི་ཨ་ཁུ་ཡི་ལ་ས་གཙང་ཤོག་ད་རྒྱ་གར་ལ་གོང་ཁྱེར་ཡོད་རེད་ས། ཨ་ཁུ་ཁོ་ཚོ་ལྡི་ལི་ནས་ཉོས་ད་སྲུ་མོ་སྙིང་རྗེ་ཤ་ཁུ་མོ་དེ་ར་ཕ་ཡུལ་ལ་གོང་ཁྱེར་ཡོད་ས་རེད་བསམ་ཡིན་ས་ར། ད་དེ་ཁ་མ་ཕྱེ་ན་འགྲིག་ཁ་ཕྱེ་འོང་མ་རེད། ར་ར་ཨེ་འདྲ་བོག་སི་ཁོ་ར་ཁྱེར་ཤ་སྲུ་མོ་གི་དེ། དེ་ད་ག་ཚོད་ཟ་ས་འདུག་པེ་ཀི་30་འདྲ་ཡོད་རེད་ཞེ་ན་ལ། འདི་ངའི་ཨ་ཁུ་གི་བཏང་ཤག་སེ་ཤེས་ང་གཉིས་ལ། ཨ་ལས་དེ་ཁྱེད་རང་ལ་ཡིན་ལ་ཨ་ཁུ་གི་ལྟ། འདི་ཨེཆ་ནེམ་གི་སྟོད་ཐུང་སྟོད་ཐུང་མ་རེད། འོ་འཇུ་ཅིག་བཏང་ཡོད་ལ། ཡེ་ཤེས་ལ་ཡེ་ཤེས་ཏག་ཏག་ཡིན་ས་རེད། ཡེ་ཤེས་མཐོང་ཡོད་ས་མ་རེད། ཝའོ། ཚོན་ཁྲ་དཔེ་སྙིང་རྗེ་བོ་འདུག་རེད་ཡང་ཡག་བྱས་འདུག་ར། ཨེ་ནི་མ་ཤེས་ད་རེད། སྤུ་གུ་གཅིག་སྤུ་གུ་གཅིག་ཡིན། ཨ་ལས་འདི་ཨ་སུ་ཨ་སུ་མ་རེད། ཨ་ཁུ་གིས་ང་གཉིས་ལ་རྐང་སུབ་བཏང་ཤག་ཝའོ། རྐང་སུབ་དཔེ་དེ་ལོག་འགྲོ་རེད། འདི་འདི་བཏང་ཤག་ཨ་ཁུ་གིས། འདི་ད་ཁྱེད་ལ་མ་སི་ད་ང་ལ་ཡིན་ལ་མ་སོང་ཡེ་ཤེས་ལ་ཡིན་ཡ་ལ་མ་སི། དེ། ཝའོ་གོང་ས་མཆོག་ག་ཅིག་ཁུ་པར། པིས་ལ་ནི་བྲིས་ཤེས་དེ་ཤི་ཏེ། གོང་ས་ར་ར་ཡིན་གཞོང་རྗེས་ས་རེད། Peace forever གོན་ན་ད་ཁྱེད་ཡོད་མ་རེད། རྐང་པའི་འོག་ལ་མ་བརྩི་བ་བྱས་རེད། ཨ་ཁུ་ཐུགས་རྗེ་གནང་། ཡེ་ཤེས་ལ་ཏག་ཏག་ཡིན་ན་ཁོ་ཏག་ཏག་ཡོད་ས་རེད་ཁྱོད་རང་གོན། འདི་ལཱསི་དེ་ལ་བསྟན་དགོས་ཟེར་ཨ་ཁུ་གི་བརྙན་པ། དེ་ན་དམིགས་བསལ་ཅིག་ཡོད་རེད་ཁྱེད་ཚོ་ལ། ཨ་ནི་འདི་འོང་ཁ་སང་ཨ་ཁུ་འདི་ཨ་ཅག་ཡོད། ཨ་ཅག་གི་སྤུན་ཀྱག་ཕྱི་རྒྱལ་ནས་སླེབས་ད་ཨ་ནི་ཁོང་ཚོ་ལ་འདི་སྤུ་གུ་ཡོད་ར་སྤུ་གུ་འདི་བཏུང་ཡས་ར་མང་པོ་ཁྱི་ད་ཨ་ཁོང་ཚོ་ཕྱི་རྒྱལ་འགྲོ་ར་འོང་འདི་བྱས་ནས་དེ། དེ་ནི་ཆིང་ལ་བཏུང་ཡས་རེད། ཇུས་རེད། ཇུས་ཡོང་། གཏོང་གས་ཁྱེད་ཚོ་གཏོང་ན་ལབ་ད་ཡ། ཚུ་མཉམ་དུ་གཏོང་། ད། འདི་གསུམ་འདུག་ཁེ་ན་ཌ་ག་ཅི་ཡིན་ཟེར་ཁེ་ན་ཌ། འདི་གསུམ་འདུག་ར་ཨ་ནི་ཨ་ཁུ་ཁ་སང་ལ་ས། ཨ་ནི་ཇུས་འདུག་ལ་ཟེར་ར་ཨ་ནི་བཟོ་ཤེས་ཀྱི་རེད་ས་ཨ་ནི་ངས་བཟོ་ཤེས་ཀྱི་རེད་ལ་ཡིན་པ། བཟོ་ཤེས་ཀྱི་རེད་ཡེ་ཤེས་ལ་དྲ་ཐོག་ལ་ལྟ་ལ་ནི་བཟོ་ཡ་ཡིན་ལ་ཡིན་པ་འདི་སྤུ་གུ་ལ་གཞན་མ་ང་བརྙན་པ་ཙེ་རེ་མ་རེ་སྤྲད་རག་མི་འདའ། འདི་ཡང་ཕྱི་ལོགས་ཁ་ཅིག་ཡིན་ན་ཡང་ཁོ་ཚོ་དེ་སྤུ་གུ་ལ་སྤྲད་ཆོག་ཡ་རང་བཟོས་ཡོད་ར། འདི་བྱས་ནས་ངས་ཨ་ཁུ་ལ་དེ་སྐྱིར་ཤོག་ང་བཟོ་ཡ་ཡིན་ལ་ཡིན་པ། ཨ་ནི་ང་ཧམ་པ་ཚ་བོ་ཡོད་ར། ངས་ཨ་ཁུ་ལ་ཅུང་ཀམ་སྐྱིར་མི་འདེད་ལ་ཡིན་པ། ཁོ་ཚོ་གིས་ཅུང་ཀམ་མང་དྲགས་ཁྱི་བཞག་ས་ད་རྫོགས་ཡོད་ཀྱི་རེད་ལ་ཟེར་ར། ཨ་ཁུ་གིས་ལྟ་ས་གྲང་ལོག་ཁ་ཕྱེ་ནས་ཨ་ནི་ཅུང་ཀམ་གཅིག་འདུག་ལ་ཟེར། ད་དེ་ང་ལ་སྐྱིར་ལ་ཡིན་པ། ཅུང་ཀམ་འདི་ཅུང་ཀམ་གཅིག་སྐྱིར་བཞག་ཐུགས་རྗེ་གནང་། ཅུང་ཀམ། དེ་ཁེ་ན་ཌ་ག་ཅིག་ཅུང་ཀམ། ཨ་ལས་ཅུང་ཀམ་མཉམ་དུ་ཨོ་གཞན་པ་ཅིག་བཏང་ཡོད་ན། ཅུང་ཀམ་མཉམ་དུ་ར་འདི་དེ། ཝིག་སི་ཡོ། ཝིག་སི་རེད་ལ་སི་ཨ་ཁུ་གིས་བཏང་ཤག་དེ། ཝིག་སི། འདི་དོ་ད་ཁེ་ན་ཌ་ག་ཅིག་དེ་དོ། དེ་ཝིག་སི་བྱི་རིལ་ཡོ། ཆན་པ་དང་ཨེ་འདྲ་རྒྱབ་འགྲོ་ཡོད་དེ་ཟ་ཡ་རེད་ལ་སི་ཨ་ཁུ་གིས། ཐུགས་རྗེ་གནང་། ཨ་ཁུ་ད་ངས་ཟ་ཁོ་ར་བཞག་ཡ། ཅ་ལག་ག་རེ་ཡིན་ན་ཡ། ཨ་ཁུ་གི་ཅོག་ལེ་འདུག་ས་ལང་ཀ་ལ་བཞུར་གི་ར་ལ་ཟེར། ཅོག་ལེ་ད་ངས་མ་ཁྱི་འགྲིག་གི་རེད་ལ་ཡིན་པ། ཅོག་ལེ་དེ་བཞུར་འགྲོ་ཡོད་ར། ཁ་སང་ཁོང་ཚོའི་ཕྱི་ལོགས་ནས་ཁྱི་ཡོང་དུས་ན་བཞུར་ཤེས་ལ་ཟེར་ར། འོན་དེ་རེད་ཨ་ཁུ་ཐུགས་རྗེ་གནང་། དེ་ད་ང་ཟ་འོ་བསམ་ས། ཅུང་ཀམ་དེ་ངས་ལ་ཡིན་པ། ཅུང་ཀམ་མི་འདེད་ལ་ཡིན་པ། རྫོགས་ཤག་ས་དེ་ངས་ན་ཁྱི་ནི། འདི་ཁོ་ཡེ་ཤེས་ལ་ཡིན་ལ་སོང་ག་རེ་རེད། ཇོ་ལ་དེ། འདི་ནང་ལ་ཡེ་ཤེས་ང་གཉིས་ལ། ང་ལ་ཡིན་ཟེར། ཡེ་ཤེས་ལ་ཉན་པ་གཅིག་ང་ལ་ཉན་པ་གཅིག་དེ་ང་ལ་ཡིན་ཟེར་ནང་ལོགས་ཅ་ལག་ཁྱོད་བཏང་བཞག་དེ་ང་སྟོང་པ་ཆགས་སོང་། ནང་ལོགས་ལ་ཅ་ལག་ག་རེ་ཡིན། ང་ད་དཔེ་རྔམ་སི་ད་ཡེ་ཤེས། ང་ལ་ཡིན་ལ་སོང་ཟེར་ཅ་ལག་ནང་གི་ཅ་ལག་དེ་ཁོ་རང་འདི་འདི་ཡིན། ཁྱོད་ཇོ་ལ་དེ་སྤྲད་ལ་ས་ཨ་ཁུ་གི། ང་རེད། ཇོ་ལ་དེ་ཡེ་ཤེས་ལ་ཡིན་ལ་ས། ཡ་ཡིན་ཀོན་དུ། ཁྱེད་རང་ག་ཅི་དེ་ལྟ་ད། ཆུ་ཚོད་རེད་ཤག Oh my god. ཡེ་ཤེས་ཧང་སང་གི་རེད། ཕོར་སིལ་ཕོར་སིལ་ཆུ་ཚོད་ཨ་མ། ག་ཟེ། འཐོམ་བཞག་གོ། དེ་ལ་བསྟན་ད་ཁོང་ཚོ་ལ། ཨོ་ཧེ་ཨ་ལོ་རྒྱ་གི་ལྟ་བསྡད་བཞག་ཁོ་ཨེ་འདྲ་བཞིན་ལྟ་ཡ་ར། ཨེ་འདྲ་རེད། ཨོ། འདི་ཨེ་འདྲ་མ་བྱེད་ད་ཡེ་ཤེས། ཞེ་ན་ཚ་ལ། དེ་ཡེ་ཤེས་ལ་ཆུ་ཚོད་སྐྱེལ་སོ། དེ་ཨ་ཁུ་གི་ཐུགས་རྗེ་གནང་། ཨ་ཁུ་ཐུགས་རྗེ་གནང་། ངས་གོན་དུ་བསྟན་ད། སྙིང་རྗེ་ཨ་ཁུ། ད་རང་ཨ་ཁུ་ཆུ་ཚོད་ཨོ་དེ་ངའི་ཆུ་ཚོད་རེད། བསྟན་མ་རེད། དེ་ད་བཞག་དང་། དང་པོ་བཞག་དང་། ཁྱོད་རང་གོན་དང་། དེ་ལ་རེད། ཕར་ཤོག་ལ་རེད། ལག་པ། དེ་ལ་ར། དེ་ལ་མི་དགོས་ར། ངའི་ཨ་ཁུ་སྙིང་རྗེ། ཨ་ཁུ་བཀྲ་ཤིས་ཐུགས་རྗེ་གནང་། ཝའོ་ད་ཡེ་ཤེས་མ་འདྲ་འདྲ་ཆགས་སོང་། ད་ཡེ་ཤེས་ལག་པ་དེ་མ་འདྲ་འདྲ་ཆགས་སོང་། ཕོར་སིལ་རེད། ང་གཉིས་ཆ་ལ་རེ་རེ་སྐྱེལ་སོང་ར། ང་ཁ་ཅིག་དེ་ཡང་ཕོར་སིལ་རེད་དེ། ང་ལ་དེ་འདི་མ་ཡིན་པ་ཨ་ཅག་ཆུ་ཚོད་གཉིས་འདུག་ར། དེ་ཕོར་སིལ་གཉིས་ཆ་སྐྱེལ་ཡོང་དགོས་ལབ་སོང་། ད་ཨ་ཅག་གིས་སྐུ་མཁྱེན་ང་གཉིས་ཆ་སྐྱེལ་མ་ཡོང་ལབ་ཡིན་པ། གཉིས་མི་དགོས་ལབ་ཡིན་པ། གཅིག་དེ་རང་སྐྱེལ་དང་ལབ་ཡིན་པ། གདམ་ག་རྒྱག་ལབ་སོང་ར། འདི་ལ་འོད་ཆག་ཆག་འདྲ་བ་གཅིག་འདུག་ཌའི་མོན་ཌི་འདྲ་བ་ཟེར་ད། ང་འོ་དེ་འདི་སྐྱེལ་ལབ་ཡིན་པ། དེ། དེ་ད། ཨ་མ་ཨ་འདྲ་ཡག་པོ་འདུག་ཆུ་ཚོད་ད། ངའི་སྲུ་མོ་ལ་ཏག་ཏག་འདུག་ལབ་སོང་ར། ད་ང་ལ་ཆུང་དྲགས་ཡོད་ཀྱི་རེད་བསམ་སོང་ད། ང་ལ་ཡང་ཏག་ཏག་རེད་ཤག་ང་དེ་འདྲ་ལྟ་ཡིན་པ་གོན་ཡིན་པ། དེ། ཏག་ཏག་ཐུགས་རྗེ་གནང་། ཨ་ཅག་ཐུགས་རྗེ་གནང་། ཨ་ཅག་ང་ལ་སྔོན་མ་ནས་ཆུ་ཚོད་གཅིག་སྤྲད་ཡོད་རེད་ད། སྔོན་མ་ཆུ་ཚོད་གཅིག་སྤྲད་ནས་འདི་ཁ་སང་བེ་ཊི་རི་བླུགས་ཡིན་པ་ཁ་སང་ར། ཞེ་ན་ཚ་ལ་ཆུ་ཚོད་དེ་གང་བཞག་ཡིན་ཁྱོད། ཅ་ལག་ཚང་མ་འོག་ལ་བླུགས་ཡིན་པས། གང་གི་ཅ་ལག་ཚང་མ། ཁ་སང་ངས་འདི་གང་། ཨ་ལ་དེ་ཡོ་དེ་ལ་བླུགས་ཡོད། ཆུ་ཚོད་ཚང་མ། ཆུ་ཚོད་ཚང་མ་ཞིག་ཅ་ལག་ཚང་མ་དེ་ལ་བླུགས་ཡིན། འདི། ཨ་ཅག་ག་ཅིག་སྤྲད་རྒྱུ་དེ་ཚོ་ཨེ་འདྲ་ཡག་པོ་བཏང་གི་རེད། ཨ་མ་འདི་དང་ང་ཨེ་འདྲ་སྣང་བ་འགྲོ་ས་ཞིག་ཡ། ཨེ་འདྲ་སྙིང་རྗེ་འདུག་ཨ་མ། ཡེ་ཤེས་ང་གཉིས་ཤོད་ད་ཐ་མལ་ལ་འདི་བྱེད་གོ། པར་རྒྱན་བཞག་ག་སྔོན་མ་ང་ལ་ཨ་ཅག་གིས་ཡོད་འདི་རེད་ད། ཀམ་ནི་ཀེ་ཤོ་ལ་ཡོད་ད། འོ་འདི་རེད་དེ། དེ་ཡང་ཨེ་འདྲ་ཡག་པོ་ཡོད་རེད། དེ་ངས་ལོ་ཨེ་འདྲ་མང་པོ་གོན་རེད་ད། དཀོན་མཆོག་གསུམ། 2014་དེ་བ་ནས་གོན་ཡིན། དེ་འདྲ་འཕྲོ་བརླག་འགྲོ་ཡ་ཅི་ཡང་མེད། ད་དེ་ཁ་སང་རང་ང་བེ་ཊི་རི་བླུགས་ཡིན་པ། དེ་སྙིང་རྗེ་ང་སྲུ་མོ་ལ་སྐྱེལ་ཡ་ཡིན། སྲུ་མོ་ཨ་ནེ་ར་ཨེ་འདྲ་ཆུང་ཆུང་ཡིན་ན་སྙིང་རྗེ་ཡོད་ས་རེད་ར། དེ་ད་ང་ཚོ་མི་སྒེར་ཏག་ཏག་རེད་ཤག་དེ་ད་ང་ཨེ་འདྲ་ན་འགྲོ། དྲན་པ་ཡིན་ཅི་ཞིག་ཆུ་ཚོད་ལག་པ་དེ་གོན་གི་རེད། དེ་གོན་གི་རེད། མ་གོན་ནས་ཡུན་རིང་པོ་འགྲོ་ར། དེ་ལ་རང་རེད་ར། དེ་ཡོད་ར་ཁ་པར། ཁ་པར་ལ་ལྟ་ལྟ་ཉིད་ཀྱི་ད་ཆུ་ཚོད་མ་གོན་མ་གོན་ར། འོ་དེ་རེད། འདི་ངས་མ་ཨ་ཅག་སྤྲད་སོང་། ཐུགས་རྗེ་གནང་། ཨ་ཅག་དང་ཨ་ཁུ་གཉིས་ཆ་ཐུགས་རྗེ་གནང་། ཨ་ནི་ང་རང་གི་སྲུ་མོ་ལ་ཐུགས་རྗེ་གནང་། ཅ་ལག་ཚང་མ་ཨེ་འདྲ་ཡག་པོ་འདུག་ང་རང་སྣང་བ་དཔེ་འགྲོ་སོང་། ཨ་ནི་ཡེ་ཤེས་ག་འདྲ་ཆགས་སོང་། ད་ཁོ་རང་ཇོ་ལ་ཁྱེར་ནས་བསྡད་ཤག་ད་འགྲོ་ཡ་ཡིན་ས་རེད་བསྟན་ད། མ་རེད་ང་ད་འགྲོ། དེ་ཞིམ་པོ་འདུག་དེ་ཞིམ་པོ་འདུག་ད་ངོ་མ་འདུག་ཨ་ནི་རྣམ་པ་ཚོ་ང་ཚོ་བརྙན་ཐུང་ལ་མུ་མཐུད་ནས་ཟླ་བའི་སྦུག་འགྲོ་མ་ཤེས་ད། བསྟན་ཆོས་གཉིས་ཤོད་དོ་ཁོ་གཉིས་ཚོ་ཡང་། བརྙན་ཐུང་ལ་མུ་མཐུད་ནས། ང་ཚོ་ལ་བརྙན་ཐུང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ར། འགྲོ་དེ་འདི་ཟ་གི་ཟ་གི་འགྲོ་ན་ཞིམ་འདུག་ད་དེ་འདྲ་དེ་འདྲ་ང་ཚོ་གནས་སྐབས་རིང་ཏོག་ཙམ་ལས་ཀ་འདྲ་བོ་གཅིག་འདུག་ར། ཡེ་ཤེས་དེ་མ་ཕྱིན་ར། ཨ་ནི་གནས་སྐབས་རིང་ང་ཚོ་བརྙན་ཐུང་བཟོ་ཐུབ་ཡ་དཀའ་ལས་ཁག་པོ་རེད། ལྟ་དགོས་ར། བཟོ་ཐུབ་ན་བླུག་ཡོང་གི་ཡིན། བཟོ་མ་ཐུབ་ན་རྣམ་པ་ཚོ་ང་ཚོ་སྒུག་རོགས་གནང་ཟེར། ཨ་ནི་བདུན་ཕྲག་གཅིག་རྗེས་ལ་ཡང་ང་ཚོ་རང་ཅག་བརྙན་ཐུང་བཟོས་ནས་ཡོང་གི་ཡིན། ང་འདི་ཟ་ཡ་ཡིན། དཀའ་ལས་ཟ་ཡ་ཡིན། དམག་རྩམ། ཨེ་ཅིག་ཟ་ཚན་ད་དོན་མི་ཟ་མང་པོ། ད་ལྟ་བརྙན་པ་ཟ་ཡ་མང་པོ་རག་སོང་། ནེ་པཱལ་ཀ་ཅི། ནེ་པཱལ་དྲན་སོང་། ངའི་ལག་པ་སྙིང་རྗེ་རུ་འགྲོ་ཤག་པས། ལག་པ་ཆུང་རུ་འགྲོ་ཤག་ཆུང་རུ་འགྲོ། སྙིང་རྗེ་རུ་འགྲོ་སོང་ད། རེད། དེ་ལ་གཉིས་གོན་ཤོག་ད་དེ་ལ་ཡག་ག་ཆུང་ཡ། ཁྱོད་ནང་འགྲོ་ཟེར་ཆུ་ཟེར། ཁོ་ལ་ཁ་ནས་ངས་མེད་ད་སྐད་ཆ་ཅི་ལབ་མི་ནུ། ཡ། ད་སྙིང་རྗེ་འགྲོ་རྒྱུ་ད་གཉིས་གོན་ད་ན། ཁ་སང་ཨ་བུ་དང་ཨ་ཅག་གི་ཆུ་ཚོད་ཕོར་སིལ་རེད་ལབ་ས། ང་ཧ་གོ་ཡི་མེད། ཕོར་སིལ་གི་སྐོར་ལ་ག་འདྲ་རེད་ལབ་ནས་སྐད་ཆ་དྲིས་མེད་ར། ཡག་པོ་ད་ཡིན་ཤག་བྱས་ཡིན་པ། ང་རང་གྲོགས་མོ་རིན་ཙང་མོ་སྐད་ཆ་དྲིས་ཡིན་པ། ཨ་མ་དཔེ་ཡག་པོ་རེད་ས། གོང་ཆེན་པོ་དཔེ་རེད་ལབ་ས། སྒོར་མོ་ཁྲི་གང་ལ་རེད་ད། ཆུ་ཚོད་གཅིག་ལ་སྒོར་མོ་ཁྲི་གང་ལ་རེད་ལབ་ས། ཨ་འདྲ་ཡག་པོ་འདུག་ཐུགས་རྗེ་གནང་། ཁྱོད་ཚོ་ལ་ཡ་ནས་ལབ་ཨ་བཞག་གོ། ལས་ཞིམ་པོ་འདུག་དེ་འདྲ་དང་པོ་ད་ཚར་ཁ་ཅིག་གོ། ཆུ་ཚོད་དགོས། དགོས་ན་གཅིག་ལ་སྒོར་མོ་700་ཡིན་ངེས་སོང་། འདི་ཡག་པོ་འདུག་ང་སྤུ་གུ་ཡོད་ར། ཇོ་ལ་ཆེན་པོ་འདུག་འདི་ནང་ལ་མང་པོ་ཤོང་ཡ་རེད་ཤག་ང་ཕར་ཚུར་འགྲོ་དུས། ཨ་ལ། ད་ཅང་མེད་ང་ཡ། ཚང་མ་ལ་འགྲོ་ཁར། ཚང་མ་ནི་དོ་ཁུར་མང་སུ་དང་ནི། རྒྱབ་སྐྱོར་མང་སུ་གནང་རོགས་གནང་། ཐུགས་རྗེ་གནང་། ད་མང་པོ་མང་པོ་ཟེར་ང་ཅང་བཤད་ཡ་མེད། ང་མི་ཁ་དཀོན་པོ་ཞིག་རེད། ཁ་དཀོན་པོ་ཟེར་ན་གོ་གི་ན་འདི་བཞིན། ཁོ་ཁ་ཉུང་ཉུང་། ཁ་ཉུང་ཉུང་ཞིག་ཡོད་རེད། མི་ལ་མ་གཏོགས་སྐད་ཆ་བཤད་གི་མ་ལན་ཅིག་མི་ལ་ཐུག་ན་སྨྱོན་པ་ནང་ཆགས་རོགས། གཞན་པ་དེ་ཁ་སྐད་ནང་ལོག་ཆེ་པོ་དེ་ར་ཁ་ཆེ་མི་བསྡད་འདུག་